ཅི་བྱ། རྒྱུ་མཚན་དེ་མིན་པའི་ཕྱིར། རྟགས་མ་གྲུབ། དེ་ནི་ཡིན་པ་ཡིན་པར་ཐལ། རྟགས་ཁྱབ། ཡོད། ཡིན་པ་དང་ཡིན་གྱི་རྣམ་པ་བསྟན་ཤག་ཡིན་ཙང་ཟེར་བ་ཐམས་ཅད་དེ་དེའི་རྣམ་པ་བསྟན་པར་ཐལ། རྟགས་ཁྱབ། དེའི་རྣམ་པ་བསྟན་པར་ཐལ། རྟགས་ཁྱབ། དེའི་རྣམ་པ་བསྟན་པ་མ་ཡིན་པར་ཐལ། དེ་མ་ཐམས་ཅད་དེ་དེའི་རྣམ་པ་བསྟན་པ་མ་ཡིན་པར་ཐལ། དེ་བསྟན་པའི་རྒྱུ་མཚན་ཆོས་མེད་པའི་ཕྱིར། རྟགས་མ་གྲུབ། ཡོད་ན། དེ་ཡོད་པའི་རྒྱུ་མཚན་ཡོད་ན། དེ་ཡོད་རེད། དེ་མ་ཐག་ཅིག་དེའི་སྟོབས་ཀྱིས་སྐབས་འདི་སྟེང་གི་ཡིད་མངོན་ཁོ་རང་གསལ་རིག་གི་ངོར་སྐྱེས་ཡོང་དུས་གསར་སྦྱོར་བ་ཐམས་ཅད་དེའི་སྟོབས་ཀྱིས་སླེབས་ཀྱི་རེད། ཡོད་ན་མ་ལ་གི། དེ་མ་ཐག་ཅིག་དེ་ཡིད་མངོན་ཁོ་རང་གསལ་རིག་གི་ངོར་སྐྱེས་ན། དེ་མ་ཐག་ཅིག་དེ་ལ་དུས་མཉམ་དུ་བྱུང་བའི་སོགས་ཀྱིས་དེ་ལ་གནོད་པ་བྱེད་ཐུབ་པར་ཐལ། རྒྱུན་ཆགས་དང་ཅི་ཕྱིར། ས། མ་ཁྱབ་པར་ཐལ། ཤིན་ཏུ་རེད་པ། ས། མ་ཁྱབ་པ་རྒྱུ་མཚན་དེ་མ་ཡིན་པར་ཐལ། ལ། རྒྱུ་མཚན་དེ་མ་ཡིན་པར་ཐལ། དེའི་སྟོབས་ཀྱིས་བསྟན་ཞེས་ཟེར་ན་ཡིན་ན། དཔེར་ན་རྣམ་པ་ཤར་བའི་ཆ་ཁྱབ་པ་ཡག་པོ་ཡིན་ན། དེའི་སྟོབས་ཀྱིས་བསྟན་པ་མ་ཡིན་པར་ཐལ། དེའི་སྟོབས་ཀྱིས་བསྟན་པའི་རྒྱུ་མཚན་ཅི་མེད་པའི་ཕྱིར། རྟགས་མ་གྲུབ། དེའི་སྟོབས་ཀྱིས། ད་ཞེས་ཟིན་ཏོ། ག་རེ། ཞེས་ཟིན་ཏོ། མ་ད། དེའི་སྟོབས་ཀྱིས་བསྟན་པའི་རྒྱུ་མཚན་ཅི་ཡོད་མ། ཞེས་ཟིན་ཏོ། ཨ་ནི་ག་ཚོད་ཟེར་ན། ལགས་སོ། ད་ལྟའི་དེ་ལྟ་བ་ཡིན་ན། ཡ་དེ་ལ་དུས་མཉམ་དུ་བྱུང་བའི་སྒྲ་ཡིན་ན། ཡང་དེ་ལ་ལ་སོགས་ག་ཚོད་དེ་མ་ཐག་ཅིག་དེ་ཡིས་ཨ་ནི་ཡང་རང་གི་དྲངས་པའི་ཨ་ནི་ཡིད་མངོན་དེ་ལ་སྣང་བ་དེ་ཆགས་ས། ཆགས་དེ་ཅི་ཞིག་ཟེར་ག་ས་དེ་ཆགས་ས་མ་ཆགས་པའི་རྒྱུ་མཚན་ཆོས་ཅན་མེད་པའི་ཕྱིར། དེ་མ་ཆགས་ཟིན་ཡོད། ད་དེ་ཆགས་པ་རང་འདུག་དེ་མ་ཆགས་ཟིན་ཡོད་རེད། ད་དེ་ནི་རྒྱུ་མཚན་ཅིག་རྒྱུ་མཚན་ཞིག་ཡོད་ད་དེ། དུས་མཉམ་དུ་བྱུང་བའི་སོགས་ཏེ། དཔེར་ན་དེ་ལ་དུས་མཉམ་དུ་བྱུང་བའི་སོགས། ད་དེའི་གཟུང་དོན་དེ་རིམ་པ་ལ་ཁྱོད་ནི་འདྲ་བ་མི་འདྲ་ཞིག་འདུག་བ། དེ་དེ་ལ་རྣམ་པ་བསྟན་དགོས་པའི་རྒྱུ་མཚན་ཅི་ཆགས་སོང་། ན། དེ་ནི་ཞུས་ས་ཡིན། དེ་མ་ཐག་ཅིག་དེའི་སྟོབས་ཀྱིས་བསྟན་པ་རེད། ཨ་ལ། དེ་མ་ཐག་ཅིག་དེའི་སྟོབས་ཀྱིས། དེ་མ་ཐག་ཅིག་དེའི་སྟོབས་ཀྱིས་བསྟན་སྟངས་ལོ་ད། དེ་མ་ཐག་ཅིག་དེའི་སྟོབས་ཀྱིས། དེ་མ་ཐག་ཅིག་དེའི་དེ་མ་ཐག་ཅིག་རེད་ད། དེ་མ་ཐག་ཅིག་འོ་ན། ད་དེ་ཀ་འོ་ན། འོ་ན། ཡང་གཟུང་འཛིན་མེད་རུང་མིག་ཤེས་ཡིན་ན་ཆོས་ཅན་རྒྱུན་མཐར། ཡིད་མངོན་ངེས་པར་སྐྱེ་བའི་ཕྱིར་ཐལ། ག་རེ། གཟུང་འཛིན་མིག་ཤེས་ཡིན་ན། ཆོས་ཅན་རྒྱུན་མཐར། ཡིད་མངོན་ངེས་པར་སྐྱེ་བའི་ཕྱིར་ཐལ། གཟུང་འཛིན་མིག་ཤེས་ཡིན་ན་ཡོད་ཡོད་སྐྱེ་ཤར། འདི་འཛིན་ཡིད་མངོན། སྐབས་འདི་དེ་ཡིད་མངོན་ངེས་པར་སྐྱེ་བའི་ཕྱིར་ཐལ། སྐྱེ་ཤར། འོ་མ་ཤེས་པར་ཐལ། ཡ་ཐམ། རེག་བྱ་འཛིན་པའི་ཡིད་མངོན་སྐྱེ་བ་ཡོད་ཤར། རེག་བྱ་འཛིན་པའི་ཡིད་མངོན་སྐྱེ་བ་ཡོད་ཤར། རེད། འོ་ཡ། གང་ཟག་གཅིག་གིས་ཟེར་བ། དབང་པོ་ལྔ་ཀ་གི་ག་རེ་ཟེར་བ་དེ་དོན་ལྔ་ཡོངས་སུ་ཁྱབ་པ་དེ་ཟེར། རེག་བྱ་ལ་གོམས་བྱེད་པའི་སྐབས་ལ་རེག་བྱ་འཛིན་པའི་ཡིད་མངོན་སྐྱེ་བ་ཡོད་ཤར། རེག་བྱ་འཛིན་པའི་ཡིད་མངོན་སྐྱེ་བ་ཡོད་ཤར་ལ། འོ་ཡ། ཡང་མ་ཡིན་པར་ཐལ། ལགས་སོ། ཡང་དབང་ཤེས་ཡིན་ལ། ཨ་ནི་དབང་ཤེས་ཡིན་ན་དེ་ཡི་རྒྱུན་མཐར་ཡིད་མངོན་ངེས་པར་སྐྱེ་བས་མ་ཁྱབ་པར་ཐལ། ཤིན་ཏུ་རེད་པ། རོ་རོ་རོ་ཏ་ཁ་སོང་། དེ་ལྟར་ཁྱབ་པར་ཐལ། ཡང་ཁྱབ་པ་ཡིན་པ་དེ་ལ་རྒྱ་མཚོ་ཐམས་ཅད་ཡིན་པའི་དགོངས་པ་ཡིན་པའི་ཕྱིར། དེ་ཉིད་ཀྱི་ཚེ་རྣམ་པའི་ཐང་ཙམ་གྱིས་ལས། ཡང་མི་འགྱུར་ན་དབང་པོ་ཙམ་གྱིས་དབང་པོ་ལོག་སྟེ་ཚད་མས་གྲུབ་པ་ན། དེ། ཚད་མས་གྲུབ་པ་ན་ཟེར་བ། ཨ་ནི་དེའི་རྒྱུད་ལ་ཡིད་མངོན་ངེས་པར་སྐྱེ་བས་ཁྱབ་པ། ཨ་ནི་དེའི་རྒྱུད་ལ་དབང་པོ་མངོན་སུམ་གྱི་རྒྱུན་མཐའ་རྗེས་དེར།